སུ་ན་མི་རྒྱ་མཚོའི་རླུང་འཚུབ་དང་ས་ཡོམ་གོད་ཆག་ཕོག་ས་ཉི་ཧོང་གི་ཧྥུ་ཀུ་ཤི་མ་དའི་ཨི་ཆི་རྡུལ་ཕྲན་གློག་ཁང་གི་གཡས་གཡོན་ལ་ཆུ་ཟོམ་1000 ལྷག་བཞག་ཡོད་པ་དེ་ཚོའི་ནང་ལ་ལོ་དེ་དག་གི་རིང་གི་རྡུལ་ཕྲན་གྱི་ཆུ་སྙིགས་ཀྲོན་ས་ཡ་1 ལྷག་བླུགས་ཡོད་པ་རེད། ཆུ་སྙིགས་ནས་རྡུལ་ཕྲན་འོད་རླབས་ཀྱི་རྫས་མང་ཆེ་བ་མེད་པ་བཟོས་ཚར་ན་ཡང་། རྫས་ཊི་རི་ཊི་ཡམ་ཟེར་བ་དེ་ཆུ་ནས་བཏོན་མི་ཐུབ་པའི་རྫས་ཤིག་ཡིན་འདུག་དེའི་སྐོར་ཉི་ཧོང་གཞུང་གི་སློབ་སྟོན་པ་ཨ་རིའི་ཚན་རིག་པ་ཕོལ་ཌིག་མན་གྱིས་འགྲེལ་བཤད་གནང་འདུག། It is natural. It's in everything we eat, drink, and breathe. ཊི་རི་ཊི་ཡམ་རྫས་དེ་རང་བྱུང་རེད། ཟ་རྒྱུ་དང་འཐུང་རྒྱུ། དབུགས་གཏོང་ལེན་གྱི་རླུང་དང་བཅས་པ་ཚང་མའི་ནང་ལ་དེ་ཡོད་རེད། ཆུ་ཞིག་ཡོད་ཚར་ན་དེའི་ནང་ཊི་རི་ཊི་ཡམ་རྫས་ཡོད་ཡོད་པ་རེད། དེ་འདྲ་སོང་ཙང་རྡུལ་ཕྲན་ནུས་ཤུགས་བཟོས་པའི་རྗེས་ལ་ཆུ་སྙིགས་ནང་ལ་ཊི་རི་ཊི་ཡམ་རྫས་ཡོད་རེད། ཆུ་སྙིགས་དེ་ཡང་ན་རླངས་པ་བཟོས་ནས་ཁོར་ཡུག་ནང་གློད་རྒྱུ་དང་དེ་མིན་མཚོ་ནང་ལ་གློད་རྒྱུའི་ཐབས་ཤེས་ལས་མེད་རེད། ཉི་ཧོང་གི་ཆུ་སྙིགས་ནང་ལ་ཊི་རི་ཊི་ཡམ་རྫས་ཀྱི་རྡུལ་ཚད་འཐུང་ཆུའི་ཚད་གཞི་ལས་ལྷག་པ་བཟོ་ཆེད། ཆུ་དང་སྤྲད་ནས་མ་འོངས་པའི་ལོ་ཁ་ཤས་ཀྱི་རིང་ལ་ཆུ་སྙིགས་གློད་རྒྱུའི་འཆར་གཞི་བཏིང་ཡོད་པ་རེད། ཟླ་བ་སྔོན་མར་ཉི་ཧོང་གཞུང་གི་འཆར་གཞི་དེར་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁུངས་ཀྱིས་མོས་མཐུན་གནང་ཡོད། འོན་ཀྱང་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་གིས་དེར་ངོ་རྒོལ་བྱས་ཡོད། ད་དུང་ཊོག་ཡོ་གྲོང་ཁྱེར་གྱི་ཚུ་ཀི་ཅི་ཁྲོམ་རའི་ཉ་བཙོང་མཁན་ཚོས་ཁོང་ཚོའི་འཚོ་བར་འཆར་གཞི་དེ་ཡིས་གནོད་སྐྱོན་གཏོང་སྲིད་པ་འཇིགས་སྣང་སྐྱེས་ཡོད་པ་རེད། やっぱり輸出だとか輸入の部分。 ཉི་ཧོང་གི་ཚོང་རྟགས་ཉམས་ཆག་འགྲོ་རྒྱུ་རེད། མི་ཚོས་བརྟག་དཔྱད་ཚད་ལྡན་བྱས་ཡོད་མིན་དྲི་བ་གཏོང་གི་རེད། 他の国になると。 རྒྱལ་ཁབ་གཞན་དག་གིས་དེ་ལ་ལྟ་སྟངས་ག་འདྲ་ཡོད་མེད་ཐད་ལ་ང་རང་བློ་འཚབ་ཡོད། དེའི་ཐད་གནོད་པ་ཡོད་པའི་དཀྲོག་གཏམ་ཁྱབ་འདུག་དྲན་གྱི་ཡོད། ཚན་རིག་པ་མང་ཆེ་བས་ཉི་ཧོང་གི་འཆར་གཞི་དེ་ཉེན་ཁ་མེད་པ་བརྩིས་འདུག་འོན་ཀྱང་ཉི་ཧོང་གི་ཁྱིམ་མཚེས་རྒྱལ་ཁབ་གཙོ་བོ་རྒྱ་ནག་གིས་ཐག་གཅོད་དེར་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད། ཉི་ཧོང་གི་ཉ་ཟས་ཕྱིར་ཚོང་ཚོད་འཛིན་བྱས་ཡོད་པ་རེད། 反对日方的排海计划。 ཉི་ཧོང་གི་རྒྱ་མཚོའི་ནང་ཆུ་གློད་རྒྱུའི་འཆར་གཞི་དང་འབྲེལ་ཡོད་ཐབས་ལམ་ལ་ང་ཚོས་དགག་བྱ་བྱས་པ་དེ་ཚོའི་རྒྱབ་ལ་རྒྱུ་མཚན་ཁུངས་ལྡན་ཡོད། 认真倾听国际社会的呼声。 རྒྱ་ནག་གཙོས་པའི་འཛམ་གླིང་ཡོངས་ཀྱི་རྡུལ་ཕྲན་གློག་ཁང་ནས་རྒྱ་མཚོ་ནང་ལ་རྫས་ཊི་རི་ཊི་ཡམ་ཡོད་པའི་ཆུ་སྙིགས་གློད་རྒྱུ་ནི་རྒྱུན་ལྡན་གྱི་བྱེད་སྟངས་ཤིག་ཡིན་འདུག་རྒྱ་ནག་གཞུང་འབྲེལ་ཐོག་ནས་མཚོ་ནང་རྫས་དེ་ཡོད་པའི་ཆུ་སྙིགས་ཇི་ཙམ་བཏང་པའི་སྐོར་ལ་ཡོངས་གྲགས་བྱེད་ཀྱི་མེད་པ་རེད། So, there is a point of hypocrisy. རྒྱ་ནག་གིས་འདིའི་ཐད་ལ་ངོ་ལྐོག་བྱེད་ཀྱི་འདུག་གང་ཡིན་ཟེར་ན། སོ་སོས་བྱས་བསྡད་པ་ཞིག་ཉི་ཧོང་གིས་བྱས་པ་མཐོང་དུས་དེ་ལ་སྐྱོན་བརྗོད་བྱེད་ཀྱི་འདུག་གཉིས་ནས་ཀོ་རི་ཡ་དང་རྒྱ་ནག་གི་རྡུལ་ཕྲན་སྟངས་འཛིན་ལས་ཁུངས་ཁག་གིས་དེའི་སྐོར་ཁ་ཁུ་སིམ་པོར་བསྡད་ཡོད་པ་རེད། ཁོང་ཚོ་ནི་ཚད་ལྡན་རེད་དྲན་གྱི་ཡོད། འོན་ཀྱང་རྒྱལ་ཁབ་གཉིས་ཀྱིས་ཉིན་ལྟར་རྒྱ་མཚོའི་ནང་ལ་རྡུལ་ཕྲན་ཆུ་སྙིགས་གློད་རྒྱུ་ཆོག་མཆན་སྤྲོད་བཞིན་ཡོད་རེད། To discharge into the sea every day. ཉི་ཧོང་གཞུང་གིས་མི་མང་གི་དོགས་པ་ཐེ་ཚོམ་སེལ་ཆེད་འགུལ་རིས་གློག་བརྙན་དང་ཁྱབ་བསྒྲགས་བཟོས་པ་མ་ཟད། ཆུ་སྙིགས་གཙང་མ་བཟོས་པའི་ནང་ལ་ཉ་གསོད་པའི་བརྙན་པར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རེད། ཉ་ཟས་ནང་ལ་རྡུལ་ཕྲན་འོད་རླབས་མེད་པར་ཉི་ཧོང་གི་ཚོང་པ་ཚོར་ཡིད་ཆེས་རྙེད་པ་དེ་ནི་ཚན་རིག་བརྟག་དཔྱད་ཀྱི་གནད་དོན་ཞིག་རེད། དེ་ནི་ཉི་ཧོང་ས་ནས་ཉ་ཟས་མང་ཤོས་ཕྱིར་ཚོང་བྱེད་མཁན་རྒྱ་ནག་དང་ཀོ་རི་ཡ་གཞུང་དང་ཆབ་སྲིད་དང་མི་མང་འབྲེལ་ལམ་ཐད་ནས་རྙོག་དྲ་ཆགས་ཡོད་པ་རེད། ཧན་རི་རི་ཤི་ཝལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།